ཨོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་འཁྱམ་པོའི་ངོ་སྤྲོད་ཞུ་ཡ་གཙོ་བོ་ཅི་ཡིན་ཟེར་ན། མལ་གྲོ་གུང་དཀར་རྫོང་ཁོངས་སུ་རིག་དངོས་ཀྱི་ས་ཚིགས་མང་དག་ཅིག་ཡོད་པའི་ནང་ལས་དེ་རིང་སྐབས་སུ་བབ་པ། མལ་གྲོ་གུང་དཀར་རྫོང་ཐང་སྐྱ་ཤང་ཙེ་ནེ་མེ་གྲོང་ཚོའི་རི་ལྡེབས་སུ་ཡོད་པའི་བྲག་བརྐོས་ལྷ་སྐུ། བདེ་གཤེགས་35འི་བྲག་བརྐོས་ལྷ་སྐུ། ལྟུང་བཤགས་ལྷ་35ཡང་ཟེར་གྱི་རེད་པ། འོ་དེ་བྲག་བརྐོས་ལྷ་སྐུ་དེ་ངོ་སྤྲོད་ཞུ་ཡ་ཡིན། ད་བྲག་བརྐོས་ལྷ་སྐུ་ཟེར་ན་བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པའི་ནང་ལ་ཡ་དེ་རིག་གནས་དང་ལོ་རྒྱུས་ཀྱི་སྒྱུ་རྩལ་གྱི་མཚོན་རྟགས་གལ་ཆེན་ཅིག་ཡིན་པ་མ་ཟད། བྲག་བརྐོས་ལྷ་སྐུ་ལ་ཡ་དེ་རིག་གནས་ཀྱི་སྒྱུ་རྩལ་གྱི་འཕེལ་རིམ་གྱི་ནང་ལ་མར་བཤད་པ་ཡིན་ནའང་ནི་བལ་པོའི་སྒྱུ་རྩལ་གཏོགས་པ་དང་། རྒྱ་གར་ཤར་ཕྱོགས་ཀྱི་སྒྱུ་རྩལ་སུ་གཏོགས་པ། ད་ག་ནང་བཞིན་གྱི་ད་རིག་གནས་མང་པོའི་སྒྱུ་རྩལ་སུ་གཏོགས་པའི་བྲག་བརྐོས་ལྷ་སྐུ་མང་དག་ཅིག་ཡོད་པ། དེའི་ནང་ལས་ཀྱང་འབུར་དུ་དོད་པ་དང་། ཡང་ཟོང་གི་པར་རིས་སུ་བྲིས་པ་ལ་སོགས་པ་བྲག་བརྐོས་ལྷ་སྐུ་མང་པོ་ཡོད་པའི་ནང་ལས་ད་ལྟ་འདི་འབུར་དུ་དོད་པའི་བྲག་བརྐོས་ལྷ་སྐུ་དེ་རེད། ཨོ། ད་རྣམ་པ་ལྷན་རྒྱས་ཀྱིས་འདི་ཞིབ་པར་མཇལ་བ་ཡིན་ན། འདུག་སེ་ད་ལྟུང་བཤགས་ལྷ་35དེ་འདྲས་ཆ་ཚང་འདི་ན་ད་ལྟ་ཅིག་ཉམས་མེད་དེ་ཙམ་མ་སོང་བ་ལ། ཨོ། དེ་འདྲས་མཇལ་རྒྱུ་འདུག་ད་འདི་མལ་གྲོ་གུང་དཀར་རྫོང་ཁོངས་ལས་བྲག་བརྐོས་ལྷ་སྐུ་ཁོངས་གཏོགས་ནང་ལས་ཆ་བཞག་པ་ཡིན་ན་ཆེས་ལྷའི་ཁ་གྲངས་མང་བ་དང་། ཅུང་ཆ་ཚང་བ། འོ་དེ་འདྲས་ཀྱི་རིག་དངོས་ཀྱི་ས་ཚིགས་ཅིག་ཡིན་པ། དེ་ལ་བརྟེན་ནས་རང་རེའི་ཏང་དང་རྒྱལ་ཁབ་ཀྱིས་ཆེད་དུ་མཐོང་ཆེན་གནང་ནས་རིག་དངོས་ཀྱི་ས་ཚིགས་འདི་ཉིད་བོད་རང་སྐྱོང་ལྗོངས་རིམ་པའི་རིག་དངོས་སྲུང་སྐྱོབ་ཚན་པའི་ཁོངས་སུ་བཅུག་ནས་ད་ལྟ་དུ་སྒོ་བྱང་དེ་འདྲ་བཙུགས་བཞག་པ་དང་། འདི་ལ་ལྟ་སྲུང་མི་སྣ་ཡང་ཆེད་མངགས་མི་གཉིས་ཙམ་བཙུགས་བཞག་པ། འོ་དེ་འདྲ་རེད། ཨོ། ལྟུང་བཤགས་བདེ་གཤེགས་35འི་བྲག་བརྐོས་ལྷ་སྐུ་དེ་རང་གི་ཞབས་དེ་ན་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་ཞབས་རྗེས་རེད་ཟེར་འདམ་ནང་ལ་མར་བྲིས་པ་ནང་བཞིན་གྱི་ཧ་ཅང་གི་ཞབས་རྗེས་གསལ་ཞིང་ཡིད་དུ་འོང་བ་དེ་འདྲ་མཇལ་རྒྱུ་ཡོད་པ། འོ་དེ་འདྲ་བྱུང་འདུག་ཨོ། དེ་མ་ཚད་པའི་བྲག་དེའི་གཡས་གཡོན་གང་ས་ལ་ཡ་དེ་རྗེ་བཙུན་སྒྲོལ་མའི་རྡོ་བརྐོས་ཀྱི། ཨོ། དེ་མ་ཚད་པའི་འདིའི་གཡས་གཡོན་དུ་བ་ལ་ཡ་དེ་གནའ་བོའི་རྡོ་བརྐོས་ལས་གྲུབ་པའི་ལྷ་སྐུ་དང་རྡོ་བརྐོས་ཀྱི་རི་མོ་ལ་སོགས་པ་དེ་འདྲས་ཁ་ཤས་མཇལ་རྒྱུ་ཡོད་པ་དེ་འདྲས་རེད་འདུག་དེ་ལ་བརྟེན་ནས་རྡོ་བརྐོས་ལྷ་སྐུ་ལ་ཞིབ་འཇུག་བྱེད་མཁན་འདྲ་པོ་ཡིན་ན་ཡང་གནས་འདི་བ་ཕེབས་བྱས་ཞིབ་འཇུག་གནང་བ་ཡིན་ན་ཁྱེད་རང་ལ་ཐུགས་ཕན་གསོས་མ་ངེས་བསམ་བྱས་ངས་དྲ་ལམ་དུ་མར་བཤམས་པ་ཡིན། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས།